ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ་ལོ། བཀྲ་ཤིས་བདེ་ལེགས། ད་དེ་ནས་སྒོ་ཕྱེ་མ་ཤ་མི་ནང་ལོགས། ད་མར་ཕེབས་ཤོག་གང་འགྲོ། བདེ་མ་རེད་བདེ་མ་རེད་གྲང་རེད་བདེ་བདེ་ལ་གི། ད་མར་ཡོད་ད་སོང་ང་ཇོ་ལགས་མར་ཕེབས། མར་ཕེབས། ང་འགྲོ་ཚར་ང་ཅག་སོང་། ཡག་པོ་རེད་ད་རེས་ཉི་མ་ཐ་ཤུ་དེ་རེད། ཁོང་དམག་མི་དཔོན་པོ་རེད་ད། རེད་བ། ཁོང་དམག་མི་གི་དྲུང་ཡིག་རེད་ས། ཨ་མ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 ། དམག་མི་དཔོན་པོ་དམག་མི་གི་དྲུང་ཡིག་རེད་ས། ཀྲུའུ་ཀྲུའུ། འོ་ན། དམག་སྒར་གི། དཔེ་ཡག་པོ་རེད་དཔེ་ཡག་པོ་ཁོ་ནི། ལོ་གསར་ཤོ་པིང་ལོ་གསར་ཤོ་པིང་། ཡ་ད་ག་ནས་འདུག་དེ་རིང་ངེད་ལ་ང་ཚོ། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་མཐུན་སྒྲིལ་ཆེན་པོ་འདུག་མི་རིགས་མཐུན་སྒྲིལ་ཆེན་པོ་རེད། གཅིག་བྱས་མི་རིགས་མཐུན་སྒྲིལ་ཆེན་པོ་རེད། གཉིས་ནི་ཅ་ལག་ཡག་པོ་འདུག་ཅ་ལག་ཡག་པོ་འདུག་ང་འདིར་བསྡད་ནས་བདུན་ཕྲག་གཉིས་ཙམ་འགྲོ་སོང་། ད་མི་རིགས་ཀྱི་གཅིག་གཅིག་རྒྱ་ཚ་ཞིའུ་ཡག་པོ་བྱེད་ཀྱི་འདུག་མི་རིགས་མཐུན་སྒྲིལ་ཆེན་པོ་ཞིག་འདུག་དངོས་གནས་ཡག་པོ་ད་བོད་པ་དེ་ཚོས་དངོས་གནས་ཅ་ལག་ཁ་ཤས་ནི་རྒྱ་ནག་ནས་སླེབས་ཀྱི་འདུག་ཅ་ལག་ཁ་ཤས་ནི་ཨ་མེ་རི་ཀས་སླེབས་ཀྱི་འདུག་ཅ་ལག་ཁ་ཤས་ནི་ཡུ་རོབ་ནས་སླེབས་ཀྱི་འདུག་ཡ་ཅ་ལག་ཁ་ཤས་ནི་བལ་ཡུལ་ནས་སླེབས་ཀྱི་འདུག་བལ་ཡུལ་དང་ཅ་ལག་དང་གཅིག་ནེ་པ་ལི་ཅ་ལག་དང་གཅིག་ད་ཅ་ལག་སྤུས་དག་པོ་ཞིག་འདུག་སྤུས་དག་ཞིག་འདུག་བ། ད་ཉོ་མཁན་དེ་ཚོ་བསོད་བདེ་ཆེན་པོ་ཞིག་རེད། དྲན་གྱི་འདུག་གས། ཉོ་མཁན་དེ་ཚོ་རག་མཁན་དེ་ཚོ་བསོད་བདེ་ཆེན་པོ་ཞིག་རེད། ཁ་སང་ང་གཡུ་སྐེ་ཐག་ཅིག་ཉོས་ཡིན། གཡུ་ཆུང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 ་རེད་ཤག་སའིཛ་ཆུང་ཆུང་རེད་དེ་སྒོར་མོ་50ཞིག་རག་སོང་། དགའ་བ་འདྲ་ཞིག་རག་སོང་། ད་ང་རང་རང་ལས་བོད་ང་རང་རང་བོད་ལས་འཇོག་གི་མི་རེད། རེད་རེད། བོད་ལས་འཇོག་སོང་ཙང་ཅ་ལག་དེ་འདྲས་བོད་ཅ་ལག་དེ་འདྲ་ཡོད་པ། བཀྲ་ཤིས་བདེ་ལེགས། ང་ཚོ་ཚོང་དཔོན་འདི་ཡོད་རེད་ཚོང་དཔོན་ཞིག་ཨ་མ་མ་ཚོང་ལ་ན་ད་མི་ལི་མི་ལི་ཅིག་མི་ཁྱི་འགྲོ་གི་འདུག་ཡ། དངོས་གནས་རེད་བྱ་བ་རུ། ད་དེ་ནི་ཁོང་འདི་རོགས་པ་ཆང་ལ་ཞིབ་གནང་གི་འདུག་དེ་སྒོ་ཕྱེ་ཕྱེ། ཨ་ནི་ཁྱོད་ཅ་ལག་ག་འདི་རེད། ཅ་ལག་འདི་རེད། འདི་བོད་ནས་བསྐུར་ཡོང་རྒྱུ་རེད་ད། ཨ་ལེ། འདི་དཔེ་ཡག་པོ་དཔེ་ཡག་པོ་དཔེ་རྒྱུ་ཆ་ཡག་པོ། འདི། གནོད་འཚེ་ག་རེ་ཡོད་ན་བཀག་གི་རེད་ལབ་གི་འདུག་འདི། འདུག་འདུག་འདུག་ཕེབས་ཤོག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 ་ཨ་མོ་མ་འགྲོ། ཨ་ལེ་མ་འགྲོ་ཟེར་འདི་ཚོང་པ་རེད་ཚོང་པ་རེད། ཚོང་པ། ནེ་པ་ལི་དང་བོད་པ་གི་ལོ་གསར་ཁྲོམ་རེད། ཅ་ལག་བཙོང་དེ། འདི་ཅ་ལག་བཙོང་གི་ཁབ་ཚད། ཡ་ཞོ་ལགས་ད་མ་ཕེབས། ལོ་གསར་ཤོ་པིང་ད་རེས་ཉི་མ་ཐ་ཤུ་དེ་རེད་ཤག་ད་རེས་མ་འགྲོ་བས་ན་རག་ཡ་མ་རེད་ཤག་ག་རེ་རག་ཨ་ར་འདི། ད་དེ་རིང་ཅ་ལག་འདྲ་མི་འདྲ་འདུག་ད་དངོས་གནས་དྲང་གནས་ལོ་གསར་གྱི་ཅ་ལག་ད་འདི་ཕལ་ཆེར་འགྲེལ་བཤད་རྒྱག་དགོས་མ་རེད་ད་འདི། རེད་རེད་རེད། མི་ཕྱི་རུ་ཁོང་དུས་ཕེབས་ཤོག་ཞོ་ལགས། ཆུ་ཁོང་ལ་རྒྱག་ཤིག་ད་དེ་རིང་ཤོ་ཡིན་ན་ཤོ་པིང་ཡིན་ན། 50% off རེད་ཤག 50% off། དེ་རིང་གནད་འགག་ད། ད་དེ་རིང་འོས་ན་མིན་ན་རེད་ད། དེ་རིང་གནད་འགག་ཅིག་རེད། དེ་ད་ཁོང་རྣམས་དེ་བེག་ཨོ་ཕི་སི་དེ་དེ་ཞོ་ལགས་ཞོ་ལགས་དེ། ཕྱི་ལོགས་སུ་སླེབས་རྒྱུ་རེད། ཅ་ལག་སྤུས་དག་པོ་ཤུགས་ཀྱིས་འདུག་ཁོ་རང་མིང་ལ་ངག་དབང་ལབ་ཀྱི་འདུག་ཨ། རེད་རེད། ཅ་ལག་སྤུས་དག་པོ་ཤུགས་ཀྱིས་འདུག་ཅ་ལག་སྤུས་དག་པོ་ཧུན་ཏ་གུ་ཏ་ཅ་ལག་གཞན་པ་ཅ་ལག་དང་འདྲ་གི་མི་འདུག་ཅ་ལག་དེ་ཡག་པོ་འདུག་ཅ་ལག་སྤུས་དག་པོ་འདུག་ཡུལ་མ་ནས་ནག་སུ་ཐེབས་ས་མ་རེད་མི་ཚོ། མི་ཤེས་ཤིག་གི་ཅ་ལག་ཐེངས་ཡོང་ཅིག་འདིར་ནེ་པ་ལི་དང་བོད་པ་གི་ཁྲོམ་ས་རེད་འདི། यो एकछिन यहाँ राख्नुहुन्छ? This one here. དེ་བཞག་ཤིག་དེ་བཞག་ཤིག་यहाँ रहने हुन्छ। इधर रखो, इधर रखो। यहाँ रहने हुन्छ। हम देखेगा, आपको पैसा नहीं लगता है। Okay. कोई लोग डरता है, पैसा लेता है बोल के। पैसा नहीं लेगा। བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་ལོ་གསར་ས། ལོ་གསར་ས་ལོ་གསར་ས། ལོ་གསར་ས་ལོ་གསར་ས། བཀྲ་ཤིས་བདེ་ལེགས་ལྷན་རྒྱས། ཨ་ནི་ལོ་གསར་ལ་ཅིག་འདི་ཞུ་ཡ་མེད་པས། འཚམས་འདྲི་ཅིག་ཞུས་དང་། ད་ཚང་མ་ལ་ནད་མེད་ཚེ་རིང་བཀྲ་ཤིས་བདེ་ལེགས་གྲངས་མང་ཡོད། རེད་བ། ནད་མེད་ཚེ་རིང་བཀྲ་ཤིས་བདེ་ལེགས་གྲངས་མང་ཡོད། བཀྲ་ཤིས་བདེ་ལེགས་ཡིན། ད་ང་རང་ཚོ་བོད་པ་དེ་འཆམ་པོ་བྱུང་བཞིན་འདུག་ད་འཆམ་པོ་འདུག་ང་དེ་སེམས་དགའ་གི་འདུག་བོད་པ་ལ་ནི་རྒྱབ་སྐྱོར་བྱེད་མཁན་ཡག་པོ་འདུག་མི་རིགས་དཀར་པོ་མ་རེད། རྒྱ་མི་མ་རེད། ཚང་མ་གི་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་རེད། རྒྱབ་སྐྱོར་མེད་པ་ཡིན་ན་འདི་འདྲའི་ཚོང་ཁང་འདི་ཟིན་ཐུབ་ཡ་དཀའ་ལས་ཁག་པོ་རེད། འདི་ཚོང་ཁང་འདི་ཉི་མ་རེ་ལ་སྒོར་མོ་100་200མེད་ཟེར་གྱི་སྤྲད་ཀྱི་འདུག་ད། སྤྲད་པོ་རེ་རེ་གི། དཔེ་ཡག་པོ་རེད། སྒོར་མོ་200མེད་ཟེར་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་ང་དང་ཁྲོམ་ནང་ལོགས་ཁྲོམ་སྟོན་གྱི་མེད་དེ་མི་གི་སུ་པར་ཝའི་ཟར་དེ་གི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་སྒོར་མོ་200མེད་ཟེར་རེད། རྒྱབ་སྐྱོར་རེ་ལ་སྤྲད་ཀྱི་ཡོད་རེད་ལབ་ཀྱི་འདུག་འགྲོ་སོང་ཆེན་པོ་རེད་ཤག་ཚོང་པ་དེ་ནི། महिला ལོ་གསར་གི་ཤོ་པིང་ལོ་གསར། मैं नेपाली टिबेटन की महिला है। བོད་པ་དང་ནེ་པ་ལི་གི་महिला རེད། ད་རེས་ཉི་མ་ཐག་ཆོད་དེ་ད་རེས་ཉོ་མ་ཐུབ་པ་ཡིན་ན་ཨེ་ཚར་རེད་ད།